ཉིན་གུང་བདེ་ལེགས་རྣམ་པ་ཚང་མ་ཡོངས་ལ། དེ་རིང་ང་འདི་ག་པར་ཡོད་ལབ་ན། དེ་རིང་འདི་ལ་ང་ཚོ་དུ་དུང་སྒར་གྱི་སློབ་གྲྭ་ལ་ཡོད། ཁ་སང་ཨ་ཅག་གི་ནང་ལ་སླེབས་པ་ཡིན་ར། ཨ་ཅག་གི་ནང་ལ་ཨ་ནི་ང་ཚོ་ཁ་ཤས་ཕ་གི་བྱམས་པ་ལྷ་ཁང་དང་ཨ་ནི་སྨན་ཤིང་དགོན་པ་ལ་ཕྱིན་པ་ཡིན། ཨ་ནི་ཁ་སང་དེ་ཅོ་ཅོ་དེ། ཅོ་ཅོ་དང་ཨ་ནེ་ཁོ་ཚོ་དེ་ལ་དུ་དུང་སྒར་གྱི་སློབ་གྲྭ་དེ་ལ་ཨ་ནི་ལས་ཀ་ཅིག་འདུག་ར། འོ་འདི་ལ་ཤོག་ལབ་སོང་། ཨ་ནི་ཁ་སང་ང་ཚོ་ཨ་ནེ་གི་ནང་ལ་བསྡད་པ་རེད། ཨ་ནི་ཁོ་ཚོ་དེ་ཀོ་ཊར་ལ་བསྡད་ཀྱི་འདུག་ར། ཨ་ནི་ད་ཨ་ནེ་དང་ཅོ་ཅོ་ཚང་མ་ལས་ཀ་ལ་ཕྱིན་སོང་། ད་ང་བཟང་མོ་དང་ང་གཉིས་དེ་ལ་བཟང་མོ་གི་ལས་ཀ་ཅིག་འདུག་ར། འོ་འདི་བྱས་ནས་འགྲོ་ཡིན། ནང་ལ་ཡང་བསྐྱར་ཡར་ལོན་ལས་འགྲོ་ཡིན། དེ་ད་སློབ་གྲྭ་དེ་དེང་སང་གཞུང་གི་སློབ་གྲྭ་རེད། སྤྱིར་བཏང་དུ་དུང་སྒར་དེ། དེ་ལ་སློབ་གྲྭ་སློབ་ཕྲུག་ཨ་ནི་100ཡོད་རེད་ལབ་ཀྱི་འདུག་དེང་སང་དེ་འདྲ་ཡག་པོ་འདུག་ལབ་ཀྱི་འདུག་ཡ། ཡིན་ན་ད་ང་དེ་འོ་ལ་སློབ་གྲྭ་དུ་འགྲམ་ལ་འགྲོ་རག་མ་སོང་། ད་ལྟ་བར་དུ་ང་ཨེ་ཌི་ཊིང་བྱེད་དེ་ཡིན་པ། འོ་འདི་བྱས་ཙང་ད་བརྙན་ཐུང་དེ་ག་ཡག་པོ་ཆགས་མ་སོང་། ག་རེ་ཞིག་ལབ་ན་ང་ཆམ་པ་ན་སོང་ར། འོ་འདི་བྱས་ཙང་བརྙན་ཐུང་ཅི་ཡང་བཟོ་སྙིང་མ་བྲོ་བ་ཞིག་དེ་འདྲ་ཆགས་སོང་། ནས་ཁ་སང་ནས་ཏོག་ཙམ་བཟོས་པ་ཡིན། ཨ་ནི་དེ་རིང་ནི་ད་ང་གཉིས་འདི་ནས་ཡར་དགོན་པ་རྒྱབ་ནས་འགྲོ་དགོས་བསམ་སོང་། ད་དེ་རིང་གི་གནམ་གཤིས་ལྟ་བུ་ཆ་བཞག་ན་དཔེ་ཡག་པོ་འདུག་དེང་སང་འདི་ནས་བ་ལ་གནམ་གཤིས་འདི་འདྲ་ཡག་པོ་རེད་ཤག་ཨ་ནི་མུ་མཐུད་ནས་བརྙན་ཐུང་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་ཐེངས་དང་པོ་གཟིགས་ཀྱི་ན་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་ཞུ་ཡ་ཡིན། ཡ་ཅལ་ཐོ། དེ་འདྲ་རེད་ཤག་དེ་ལ། གནས་དེ་ཡོད་ང་གཉིས། ཨ་ནི་ང་གཉིས་དུས་ཚོད་རག་ན་དེ་སློབ་གྲྭ་ལ་འགྲོ་བྱས། ཨ་ནི་དེ་བརྙན་ཐུང་བཟོ་ག་འགྲོ་བསམ་སོང་། ཡིན་ནའི་དེ་རིང་ང་གཉིས་དུས་ཚོད་རག་ས་མ་རེད་བསམ་གྱི་འདུག་ད་ལྟ་ག་ཅི་ན་ཆུ་ཚོད་11བསམ་གྱི་འདུག་དེ་ནས་ཡང་ཡང་བསྐྱར་ང་གཉིས་དེ་ནས་ཡང་དགོན་པ་རྒྱབ་ན་འགྲོ་གི་རེད། ཨ་ནི་གང་ཞིག་ན་ད་ལྟ་འདི་ལ་མོ་ཊ་ཡང་རག་ས་མ་རེད། ཆུ་ཚོད་1མ་ཞིག་འགོར་མ་རེད། ཕལ་ཆེར་མགྱོགས་པོ་མགྱོགས་པོ་འགྲོ་ན། ད་དཔེར་ན་གྲོང་གསེབ་སྡེ་བ་ལ་བསྡད་ཀྱི་ཡིན་ན་ད་ཆུ་ཚོད་ཕལ་ཆེར་ཆུ་ཚོད་ཕྱེད་ཀ་ཙམ་ཞིག་འགོར་མ་རེད། ང་ཚོ་དེ་ག་ལེ་ག་ལེ་འགྲོ་གི་ར། ཨ་ནི་ཆུ་ཚོད་1འགོར་འགྲོ་གི་རེད། ཡར་འགྲོ་གི་ར། དེ་ང་ཚོ་ཁང་པ་གང་གང་ལ་ཡོད་རེད། དེ་མཐོང་གི་ཡོད་ན་གང་ཞིག་ད་ཕ་གི་སྒང་ལ་ཡོད་རེད། སྔོན་མ་སྔོན་མ་ང་ཚོ་ཕ་གི་ནས་དེ་ལ་སློབ་གྲྭ་སླེབས་མཁན་དཔེ་མང་པོ་ཡོད་རེད། དེང་སང་ད་ཡང་རྟ་དབང་དེ་ནས་མར་གི་དེ་དུ་དུང་སྒར་སློབ་གྲྭ་འཁྱེར་མཁན་སྤུ་གུ་མང་པོ་འདུག་ལབ་ཀྱི་འདུག་ཨ་ནི་འདི་ལ་དེང་སང་རྒན་ལགས་དང་སློབ་མཁན་དཔེ་ཡག་པོ་འདུག་ལབ་ཀྱི་འདུག་ར། དེང་སང་འདི་ལ་བོད་ཡིག་ཀྱང་མཚན་ཉིད་ཡང་ཡོད་རེད་ལབ་ཀྱི་འདུག་འོ་འདི་སློབ་གྲྭ་དེ་ལ་སློབ་གྲྭ། དེ་རིང་ལས་ཁུངས་འདི་ལ་མི་མི་འདུག་ལབ་སོང་། འོ་འདི་བཟང་གཞན་གྱི་ཡར་འགྲོ་གི་ཡོད། དེ་ནས་ཡ་ཡིག་ཆུང་འདོན་དགོས། ད་ལྟ་འདི་འདྲ་ཡག་པོ་འདུག་ངས་འཛིན་ན་དེ། ད་སྔོན་མ་སྔོན་མ་གོང་ས་མཆོག་ཕེབས་ས་དེ་ནས་རེད། དེ་ནས་ཡ་ང་ཚོ་གཅིག་བྱས་ན་སྡེ་བ་ལ་འགྲོ་ཡིན། དུས་ཚོད་རག་ན་རྒྱ་གར། དེ་ན་ཡུལ་ལྗོངས་དཔེ་ཡག་པོ་མཐོང་གི་འདུག་ད་ལྟ་ལ། དེ་ནས་ཡང་སྔོན་མ་སྔོན་མ་བོད་ནས་གོང་ས་མཆོག་ད་བོད་ནས་རྒྱ་གར་ལ་ཕེབས་ར། ཕ་གི་ཕྱོགས་ནས་ཕེབས་ཡོད་རེད་ལབ་ཀྱི་འདུག་ར། གཅིག་བྱས་ན་ང་ཚོ་དུས་ཚོད་རག་པ་བྱས་ན་ཕ་གི་ལ་འགྲོ་ཡིན། ང་ཚོའི་ནང་མི་ཚང་མ། འདི་བྱས་ཙང་རྣམ་པ་ཚང་མ་མུ་མཐུད་ནས་བརྙན་ཐུང་གཟིགས་རོགས་གནང་། ཕ་གི་ལ་དཔེ་ཡག་པོ་ཡོད་རེད་ལབ་ཀྱི་འདུག་ད་ཕ་གི་ཇི་མི་ཐང་སའིཌ་ཡ། ཇི་མི་ཐང་ཕྱོགས་ནས་དེ་ནས་ཡང་ཕེབས་རེད་གསུང་གི་འདུག་དེ་ནས་ཡང་ཕལ་ཆེར་ལུམ་ལ་ལ་ཉི་མ་གཅིག་བཞུགས་ཡོད་རེད་དེ་འདྲ་གསུང་གི་འདུག་ཁ་སང་ཨ་ཁུ་དང་ཨ་ནེ་ཁོ་ཚོས་དེ་འདྲ་གསུང་གི་འདུག་དེ་སོང་དེ་ནས་ཡང་ང་ཚོ་དེ་ནས་ཆུ་འདུག་དེ་ལ་ཆུ་འདུག་འོ་འདི་བྱས་ནས་དེ་ནས་ཟུར་བྱས་ནས་འགྲོ་ཡ་ཡོད་རེད་ལབ་ཀྱི་འདུག་ད་ང་ད་འགྲོ་མྱོང་མེད། ཐེངས་དང་པོ་ཡིན། ཅིག་བྱས་ན་ང་ཚོ་དུས་ཚོད་རག་ན་འགྲོ་ཡ་ཡིན། བྱས་ཙང་རྣམ་པ་ཚང་མ། ད་ལྟ་ལམ་ཁ་མེད་དུས་ང་ཚོ་དེ་ནས་ཡར་འཛེགས་ནས་འགྲོ་ཡི་རེད། ང་ཚོ་མོ་ཊ་ལམ་ཁ་མེད་དུས་སྐབས་སུ་དེ་ནས་ཡར་གོམ་པ་བརྒྱབ་རྗེས་དེ་ཆུ་ཕར་ཕྱོགས་ལ་ཨ་ནི་ལམ་ཁ་ཡོད་རེད་ར། ཨ་ནི་དེ་ནས་དཔེ་འཚང་ཁ་ཡོད་རེད། འོན་ཏེ་དེང་སང་ད་དེ་གང་ཚང་མ་ལ་མོ་ཊ་སླེབས་ཡོད་རེད། འོ་དེ་བྱས་ཙང་ལས་སླ་པོ་ཆགས་བསྡད་ཡོད་རེད། སྔོན་མ་དེ་ཚང་མ་ལ་ནི་ལམ་ཁ་མེད་དུས་སྐབས་སུ་མོ་ཊ་ལམ་ཁ་མེད་དུས་སྐབས་སུ་ནས་གོམ་པ་རྒྱག་ནས་འགྲོ་གི་རེད། དེ་ནས་གོམ་པ་རྒྱག་དེ་ལུམ་ལ་སླེབས་ར། ལུམ་ལ་ནས་ཡང་བསྐྱར་རྟ་དབང་ལ་འགྲོ་གི་རེད། ཕལ་ཆེར་དེ་ནས་ཡང་བོད་ནས་ལྷ་ས་ལ་འགྲོ་དུས་སྐབས་སུ་བུམ་ལ་ལ་ཆུ་ཚོད་3མ་ཞིག་འགོར་གྱི་མ་རེད་ལབ་ཀྱི་འདུག་ཡ། ཨ་ནི་དེ་འདྲའི་ཐག་ཉེ་བོ་ཡིན་གྱི་རེད། བྱས་ཙང་དེའི་འོག་ལ་ཕལ་ཆེར་ང་ཐེངས་གཅིག་ང་ཚོ་ད་ལོ་འགྲོ་ཡག་གི་འཆར་གཞི་བཟོ་བཞག་ཡོད། གཅིག་བྱས་ན་སླེབས་ཐུབ་རེད། གཅིག་བྱས་ན་སླེབས་ཐུབ་མ་རེད། ག་འདྲ་བྱེད་དགོས་ན་ཧ་མ་སོང་། འོ་འདི་ནི་ཡ་འདི་རི་ཕར་ཚུར་ར། ཨ་ནི་འདི་ནི་ཡ་ཨ་ནི་ང་ཚོ་གི་ བོད་ཀྱི་ས་མཚམས་སླེབས་ཀྱི་རེད་ལགས་སོ། འདི་ནས་ཡར་ལྷ་ས་ལ་འགྲོ་ཡ་ལ་ཆུ་ཚོད་3་མ་ཞིག་ཅིག་འགོར་མ་རེད་ལབ་ཀྱི་འདུག་འདི་འདྲ་རེད་ཤག་ད་འདི་ལ། དེ་ངའི་རོགས་པ་འདི་ལ། ད་སྲང་མོ་གི་ལས་ཀ་ནི་འགྲུབ་མ་སོང་། ད་ང་ཚོ་ནང་ལ་འགྲོ་ཡ་ཡིན། ཨ་ནི་ད་ཨ་ནི་དེ་ལ་ལས་ཀ་བྱེད་ཀྱི་རེད། ད་བའི་བའི། ང་ཚོ་ཅི་ལེམ་རེད་ད། ཅི་ལེ་གི་ར་ནི་ཅི་བའོ་ཡིན་ཏོ། ང་ཚོ་གི་པི་ལེ་ནིང་ཅིག་བཟོ་གི་ཡོད་ལ་ཡིན། ང་ཚོ་འཆར་གཞི་ཅིག་སྒྲིག་གི་ཡོད། འོ་འདི་སྒྲིག་གི་ཡིན་ན་མིན་ན་ཧ་མ་སོང་། ད་འཆར་གཞི་ག་བ་འགྲོ་ཡ་རེད་ལབ་ན། དེ་ཕྱོགས་ལ་འགྲོ་ཡ་རེད་ད། ཧ་མ་སོང་། ད་ལེམ་རེད་འོ་ས་ཅི་བའོ་ཡིན། ག་ད་དེ་དེ། ང་ཚོ་འགྲོ་གི་ཡོད། ད་སྲང་མོ་གི་ལས་ཀ་དེ་འགྲིག་མ་སོང་། ཨ་ནི། ད་སྲང་མོ་ངའི་ཨ་ཅག་ལ་བཙུན་མོ་ཞིག་ཡིན་པ་ད་གིན། ང་གཉིས་ཕྱིན་ཚར་ཡིན་ལ་ཡིན་ར་ནང་ལ། ད་ཨ་ཅག་གི་རྣམ་འགྱུར་དེ་ག་རེ་ཡིན་ན་ལྟ་བ་ལོ་ང་ཚོ། ད་སྲང་མོ་དེ་ནང་ཕྱིན་སོང་། ཨ་ཅག་ནང་ལ་ཡོད་ས་རེད། སྐད་བཏང་ག་ཕྱིན་སོང་། ཨ་ནི། དེ་སིན་ལིག་རེད། ཨ་ནི་ཨ་ཅག་གི་རྣམ་འགྱུར་དེ་ག་རེ་ཡིན་ན་ཧ་གོ་སོང་། ང་གཉིས་ཕྱིན་ཚར་ཡིན་ལ་ཡིན་ད། ང་གཉིས་དེ་སིན་ཕྱིན་ཚར་རེད། དེ་ག་རི་ཡེག་ཤན་ནི་རི་ཡེག་ཤན། དངོས་གནས་བསམ་ཤེས། ཨ་ཅག་ནང་ལ་དེ་འདུག་གར་སེ་དེ་ལ་ག་ལ་གི་རེད། དེ་ཧ་མ་སོང་། ང་ཚོ་སྐད་ནི་ཁུ་མིན་ལ་གི་རེད། ད་དེ་གཏུབ་ཚར་སོང་། འདི་རེད་ལ། འདི་དཔེ་མངར་མོ་འདུག་ད་ཞིམ་པོ་ཞིག་འདུག་ཡུག་ཤ་ལ་ལེན་པ་ཨ་མ་ང་འདི་ལ་ལེན་ག་ལེ་ཤ། ཨ་ནི་ང་མཉམ་དུ་ག་རེ་ཆགས་སོང་ལབ་ན། དེ་འགོ་ལོ། ཕ་གི་ལ་མོ་ཊ་བཏོན་ལེ་རེད། དེ་ནི་ཡ་ཤིང་ནགས་དཔེ་མང་པོ་ཡོད་ར། དེ་ཙང་ནི་ང་དེ་ལ་དཔེ་ཞིག་ཡོད་ར་ཤིང་ནགས་ཀྱི་མ་ལ། འོ་འདི་ད་ང་མཉམ་དུ་ག་རེ་ཆགས་སོང་། ད་ག་རེ་ཆགས་སོང་། ང་དེ་ག་རེ་ཟེར། ཆུ་ནང་ལ་ཆུ་སོང་། ང་དེ་ལ་སླེབས་མ་ཨ་མ་གིས་དེ་ད་གིན་ནི་ང་ཁ་པར་རྒྱག་ཡིན། ཨ་ནི་དེ་ན་ནེ་རོ་ཅི་ཡང་གསུང་གི་མི་འདུག་ད་གིན་ང་ཚོ་ཁྱིམ་མཚེས་ཨ་ཅག་ཅིག་ཡོད་རེད། ཁོང་ལ་ཨ་ནི་ཁ་པར་བཏང་ནས་ཨ་མ་ལ་སྐད་བཏང་ཡིན་པ། ང་དེ་ནས་ཤིང་ནགས་ཡོད་རེད། འོ་དེ་ཅི་ད་ཨ་མ་ལེན་ག་སླེབས་རེད། ད་ང་དཀྱིལ་མ་ལ་ཐུག་སོང་། ནགས་ཚལ་དཀྱིལ་མ་ལ། ད་ང་དེ་ལ་གཅིག་བཟོས་དེ་ཡིན་པ། ཨ་མ་གི་ཁ་པར་གི་སེ་ཊིང་ཆ་ཚང་ཨ་ནི་བརྗེ་པོ་བརྒྱབ་ཤག་སྤྱིར་བཏང་ནི་དེ་ལ་ནེ་རོ་ཟིན་གྱི་མི་འདུག་ད་ང་ཚོ་བྲོས་རེད། ད་ང་ལ་ལེན་ང་ལེ་རེད། ད་ལམ་ཁ་དེ་ནི་གཙང་པོ་ཚོ་ཆགས་འདུག་དེ་ནི་ཡ། དེ་ང་ཚོ་དེ་གང་ནས་འགྲོ་ཡ་ཅིག་ཡོད་རེད། འོག་ནས་འགྲོ་ཡ་རེད། དེ་ང་ཚོ་འོག་ནས་འགྲོ་ཡ་རེད། བཀྲ་ཤིས་བདེ་ལེགས་ཞུ་བ་དེ་ལས་རྣམ་པ་ཚང་མ་ཡོངས་ལ། དེ་རིང་ང་ག་པར་སླེབས་བསྡད་ཡོད་ལབ་ན། དེ་རིང་ང་ནང་ལ་སླེབས་བསྡད་ཡོད། དེ་ཁ་སང་དགོང་དག་སླེབས་པ་ཡིན། དེ་རིང་ནང་ལ་སླེབས་རྗེས་ནི་དེ་རིང་ང་ག་པར་འགྲོ་གི་ཡོད་ལབ་ན། སོ་མོ་ཐུག་ག་འགྲོ་གི་ཡོད། ཨ་མ་དང་ང་གཉིས། ཨ་ནི་དེ་རིང་གི་བརྙན་ཐུང་དེ་ད་དམིགས་བསལ་ཞིག་མེད། ཕ་གི་ད་ལའི་ཏུང་ལ་འགྲོ་ཡ་རེད། དེ་རིང་བརྙན་ཐུང་རྣམ་པ་ཚང་མ་ཡིན་ན་སྤྲོ་པོ་ཅིག་གཟིགས་རོགས་གནང་། ད་ང་ཚོ་གི་ནང་ནས་ད་ལྟ་བརྙན་ཐུང་བཟོས་མེད། ང་འགྲོ་དུས་སྐབས་སུ་བཟོས་ཡིན། ད་པོ་པོ་མ་ཎི་བགྲངས་ཏེ་བཞག་དེ་རིང་མ་མ་ལ་པོ་པོ་མ་ཎི་བགྲངས་ཏེ་བཞག་དེ་ནི་མ་བྱས་ན་ང་ཚོ་ག་པར་འགྲོ་ཡ་རེད་ལབ་ན། དེ་ཤིང་བཏབ་སྟེ་ཤིང་དེ་ཆུང་ཆུང་ཅིག་མཐོང་གི་ད་དེ་ཕ་ཡུལ། སྔོན་དུ་ལ་འགྲོ་རེད། ཉི་མ་གོམ་པ་རྒྱབ་འགྲོ་རེད། ཞོགས་པ་ཞོགས་པ་ནས་ཉ་གཅིག་གཉིས་བཀྲུས་ནས་སྐམ་ས་ཡིན། སྤོ་སྤོ་དང་ཨ་མ་གིས། ཏུ་ཏོང་ཅིག་བཀྲུས་ནས་བཀྲུས་ནས། འདི་ལ་ཧང་བཀྲུས། ལམ་ཁ་འདི་དཔེ་འདི་ནས་དྲག་དྲག་དྲག་ཡོད་རེད། ལམ་ཁ་དཔེ་སྡུག་ཅག་ཡོད་རེད། ཨ་ནི་འདྲེད་རྟ་དཔེ་མང་ཤོས་འདུག་ཁ་སང་ཁ་མ་ཅག་ནང་འགྲོ་ཡིན་པ་དེ་ནས། ཨ་ནི་འདྲེད་རྟ་དཔེ་མང་ཤོས་འདུག་དེ་ནང་ལ། ཨ་ནི་ག་རེ་ཟེར་དེ་ལོ་མ་དཔེ་མང་ས་དེ་འདུག་ལམ་ཁ་ལ། འོ་དེ་བྱས་ཙང་ཨ་ནི་སང་ཉིན་གནངས་ཉིན་ཤ་ང་ཚེས་པ་10་ལ་མར་མེ་ལ་འགྲོ་ཡ་ཡིན། བཟང་མོ་གི་ཕ་ཡུལ་ལ། དེ་རིང་སྲུ་མོ་གི་ནང་ལ་འགྲོ་གི་ར། སང་ཉིན་གནངས་ཉིན་ཤ་མར་མེ་ལ་འགྲོ་ནས་རྨོ་མོ་དང་ཁོ་ཚོ་ཚང་མ་ཐུག་ནས་སླེབས་ཡིན། དེ་བྱས་ནས་མགྱོགས་པོ་ཏའོན་ལ་འགྲོ་རེད། དེ་ཨ་མ་གཉིས་འགྲོ་རེད། སྲུ་མོ་ནང་ལ་ཨ་མ་གི་ཉ་ཆུང་བ་ནང་ལ། ལམ་ཁ་དེ་ནས་ཡར་འགྲོ་ན་ཆུང་ཆུང་ཡོད་རེད། དེ་ནས་ཡར་སྒང་ལ་འགྲོ་ན་ཐག་རིང་ང་རེད། ནས་ལམ་ཁ་ཡག་ག་ཡོད་རེད། ད་ང་ཚོ་དེ་ནས་ཐག་ཉེ་བ་དེ་ནས་འགྲོ་གི་ཡོད། མ་སྒྲ་ཆེན་པོ་འདུག་ད་ནི་འདི་གོ་གོ་དེ་ལ་མ་མ་ཅིག་པོ་ཏོ་ཤི། ཅིག་པོ་བྱས་ནས་འགྲོ་རེད། ཤ་མ་ཅིག་པོ་ཆེན་པོ་ཅིག་འོ། ཡ། དེ་ནས་འགྲོ་རེད། དེ་ནས་དྲག་དྲག་རེད། ཨ་མ་ཚང་མ་ཡི་གེ་ཡི་གེ་འགྲོ་འགྲོ་དེ་ནས་དེ་ནས་ཡ་དེ་ནས་འགྲོ་རེད། ང་ལ་སྐད་དུ་ཆོག་ལ་དེ་ནས། ཨ་མ་ངོ་མ་ལས་འདི་ལ་འདྲ་དཔེ་ཆེན་པོ་འགྲོ་མཐོང་སོང་རེད། འདི་ལས་ཆུང་ཆུང་འགྲོ་མཐོང་འདུག་དེ་ལ་ཟ་ཡ་ཅིག་མཐོང་སོང་། ཟ་ཡ་རེད་ང་ཚོ། འདི་སྟོབས་དེ་ཡིན་པ་ཨ་མ་ལོ་གི་འོ་ལུ་ཚ་ཞིག་ཡིན་ནའི་རང་མོ་དཔེ་དུག་ཤེས་དང་། ད་ག་རེ་རག་སོང་ང་ལ། བྲོ་བ་མི་སྲིད་མི་འདུག་སྔ་མ་སྔ་མ་ཚོ་ལ་ཕ་ཡུལ་ལ་ཚལ་ཅིག་ཡོད་རེད། ད་མུ་རུ་ལ་ཡིན་གྱི། འོ་འདི་ཚལ་ཁ་འགྲོ་དུས་སྐབས་སུ་དེ་དཔེ་མང་པོ་རག་གི་རེད། དེ་རིང་འདི་ལ་ལམ་ཁ་ལ་འདུག देखो क्या मिला है। བཀྲ་ཤིས་བདེ་ལེགས། རེམ་པ་ཉ། རེམ་པ་ནི་དེ། ད་མེ་ཏོག་པད་མ་བཏབ་ཤག་སི་ཏི་ན་ལོ། སི་ལ་ལ་ལ། ང་ཚོ་སྲུ་མོ་ནང་འབྱོར་བ་དང་སྲུ་མོའི་ཇ་བཟོས་འདྲེ་སོང་ད་ཇ་བཏུང་དེ་དེ་དེ་རེད། ང་ཚོ་མོན་པའི་ཐབ་དེ་དེ་ང་ཚོ་ཅོ་ཅོ་རེད། ཅོ་ཅོ་གི་ཕ་གི་དེ་ཅོ་ཅོ་གི་སྤུན་ཀྱག་ཆུང་བ་གི་སྐྱེ་དམན་རེད་ཤག་ད་ང་ཚོ་ག་པར་འགྲོ་གི་ཡོད་ལབ་ན། ད་ལྟ་དེ་དེ་ཨ་ནི་ང་ཚོ་ད་ལའི་ཏུང་རེད་དེ་ཕ་ཡུལ་དེ་མིང་ལ་མོན་པའི་ད་ཁང་པ་མང་ཆེ་བ་དེ་འདྲ་བཟོ་གི་རེད། རྡོ་གི་ཁང་པ་རེད། ད་ལྟ་ཅོ་ཅོ་ང་གཉིས་ག་པར་འགྲོ་བསྡད་ཡོད་ལབ་ན་ད་ནང་དེ་ལ་ཚ་ལུ་མ་སེར་པོ་ཞིག་འདུག་བ། ཁ་སང་ཨེ་མ་སྟོན་ཡིན་བསམ་སོང་མེད་བརྙན་ཐུང་ནང་ལ། འོ་དེ་དེ་དེ་ཁོ་ག་ལེ་ཡིན། དེ་ལ་དེ་ཚ་ལུ་མ་སེར་པོ་དེ་དེ་ན་ལའི་ཏུང་ལ་དཔེ་སྔ་མོ་ཡོད་རེད་ལབ་སོང་། ཅོ་ཅོ་གི་ཁོ་ན་སྤྲད་གོ་ལབ་སོང་། ད་ལྟ་དེ་ལ་ང་ཚོ་ཅོ་ཅོ་དང་ཅོ་ཅོའི་རོགས་པ་ཨ་ནི་ཅོ་ཅོའི་སྤུན་ཀྱག་ཆུང་བ་གི་སྐྱེ་དམན་ང་ཚོ་བཞི་དེ་ན་ཚ་ལུ་མ་སེར་པོ་དེ་བརྐོ་ག་སླེབས་བསྡད་ཡོད། དེ་ན་ཚ་ལུ་མ་སེར་པོ་དེ་ཆེན་པོ་ཡང་འདུག་ཡོད། མང་པོ་འདུག་དེ་ལ་ཡོད་མང་པོ་འདུག་ཅོ་ཅོ་གིས་དེ་ན་གསུམ་བཞི་ཙམ་མ་གཏོགས་ན་གཡུགས་སོང་། འདི་དེ་ལ་ང་ལ་ལག་པ་ལ་གཅིག་སྤྲད་སོང་། དེ་རིང་འདི་ལ་ཚ་ལུ་མ་སེར་པོ་དེ་དེ་ས་ག་རེ་འདུག་ལབ་ན་ཆེན་པོ་བྱས་ཨ་ནི། ད་དེ་སྐབས་སུ་ཡིན་མདོག་ཁ་པོ་ཞིག་འདུག་ད་ལྟ་རྣམ་པ་ཚོ་གཟིགས་དང་དེ་འདྲ་རེད་ཤག་ད་ལྟ་དེ་ན་ཅོ་ཅོ་ཡི་ད་གིན་སྒང་ནས་མར་ཚ་ལུ་མ་ཁ་ཤས་ཤིག་བཏོན་ནས་གཡུགས་སོང་། དེ་དེའི་སྒང་ལ་གཡུག་གི་འདུག་ཅོ་ཅོ་གི་རོགས་པ་དེའི་སྒང་ལ་དེ་ཚ་ལུ་མ་སེར་པོ་དེ་སེམས་བསྡད་ཤག་ད་ལྟ་སྒང་ལ་ག་ཚོད་སླེབས་ཤག་ལབ་ན་ཚ་ལུ་མ་གསུམ་སླེབས་འདུག་ང་ལག་པ་ལ་གཅིག་ཡོད་བཞི། ད་དེ་ཕ་གི་འོག་ནས་ཚ་ལུ་མ་མང་པོ་ཞིག་བཏོན་ནས་གཡུགས་སོང་། དེ་ཚང་མ་ཡར་གཡུགས་བསྡད་ཤག་ད་ང་ཚོ་དེ་ན་ཚ་ལུ་མ་དེ་ལ་བསྒུགས་བསྡད་ཡོད། ད་དེ་ན་དྲུག་ཙམ་སླེབས་ཚར་ཤག་དེ་སྒང་ལ་ཚ་ལུ་མ་ཡོད་མང་པོ་འདུག་ད་ཡོད་མང་པོ། ད་དེ་ཕ་ཡུལ་དེ་ལ་ཚང་མ་ལའི་དུང་ལ་ད་གྲོང་གསེབ་ཁོ་རང་ཚ་ལུ་མ་གི་སྐོར་ར་བརྒྱབ་བསྡད་ཤག་ད་དེ་ན། དེ་འོག་ལ་ཚ་ལུ་མ་ཡོད་མང་པོ་འདུག་ད་ལྟ་ང་ཚོ་དེ་ནས་ཚ་ལུ་མ་བཀྱགས་ནས་ཁྱེར་ཏེ་ང་ཚོ་ལག་པ་ལ་ག་འདྲས་འཁྱེར་དགོས་ན་ཧ་གོ་མི་འདུག་ག་ཅི་ན་ང་ཚོ་གཅིག་ཡང་བེག་ལ་གཅིག་ཡང་ཁྱེར་མེད། ད་ལྟ་ཁོ་ཚོ་ཚང་མ་གཉིས་གསུམ་བཞི་བཞི་བཞི་ལག་པ་ལ་ཟེར་ནས་འཁྱེར་གྱི་འདུག་དེ་འོག་ལ་ཚལ་ཡང་དཔེ་མང་པོ་བཏབ་ཤག་ད་ང་ཚོ་གི་ད་ཚ་ལུ་མ་གི་བདག་པོ་དེ་སུ་རེད་ལབ་ན་དེ་རེད། ང་ཚོ་ག་ལབ་དགོས་རེད་ད། སོ་མོ་རེད་ད། སོ་མོ་འགྲོ་གི་རེད། འོན་ཏེ་ཡང་དེ་ཚ་ལུ་མ་གི་བདག་པོ་རེད། དེ་ལ་ཚ་ལུ་མ་ཡོད་མང་པོ་འདུག་ཁོ་ཚོ་ལ་ཚ་ལུ་མ་ཡོད་མང་པོ་འདུག་ཚུར་ཕ་གི་ལ་ཚ་ལུ་མ་ཅིག་ཤིང་སྡོང་ཅིག་མ་གི་ད་ལྟ་ཕ་གི་ཚ་ལུ་མ་ཤིང་སྡོང་ཆེན་པོ་ཞིག་འདུག་དེ་དེ་མ་ཀོ་ཆག་འདུག་ལབ་སོང་ཡ། འོན་ཏེ་ཀོ་དེ་ལ་ཆག་འདུག་ལབ་སོང་། ད་ང་ཚོ་དེ་ནས་ཡར་འགྲོ་བསྡད་ཡོད། ཚ་ལུ་མ་ལག་པ་ལ་གཉིས་གསུམ་གསུམ་འཁྱེར་བྱས། ད་ང་ཚོ་དེ་ན་ཤིང་ཡོད་མང་པོ་འདུག་ད་དེ་འདྲ་རེད། ད་ང་ཚོ་མོན་པའི་ཁང་པ་ལ་དེ་འདྲ་རེད། ད་རིག་གཞུང་གི་ཁང་པ་དེ་འདྲ་ཡོད་རེད། རྡོ་གི་བཟོ་རྒྱུ། ད་དེ་ལ་ག་རེ་ལབ་ཀྱི་འདུག་ལབ་ན་རྡོ་གི་ཁང་པ་ལབ་ཀྱི་རེད། ད་ང་ཚོ་ཚ་ལུ་མ་གཏུབ་ཡ་རེད། ཚ་ལུ་མ་གཏུབ་བྱས་ས་རེད། ད་རྣམ་པ་ཚང་མ་ཡིན་ལ་གོ་ནོར་མེད་པ་ཞུ་ཡ་ཡིན། ངའི་སྐད་ཆ་དེ་ཏོག་ཙམ་ཡག་པོ་བྱས་འདོན་གྱི་མི་འདུག་ག་ཅི་ན་སྤྱིར་བཏང་སྣ་འགག་བསྡད་ཤག་ང་ཆམ་པ་དེ་དྲག་ཡ་དཔེ་དཀའ་ལས་ཁག་པོ་ཆགས་སོང་། ཆམ་པ་ན་ནས་ད་ཕལ་ཆེར་བདུན་ཕྲག་གཅིག་ཕྱིན་སོང་། ད་ཚ་ལུ་མ་གི་ད་བྲོ་བ་དེ་ག་ནས་ན་ཧ་མ་སོང་། ད་ཅོ་ཅོ་དེ་གཏུབ་བསྡད་ཤག་དེ་ཕྱི་ནང་ས་རེད། ཚ་ལུ་མ་ད་གཏུབ་ཚར་སོང་། ཅོ་ཅོ་ཟ་བསྡད་ཤག་ད་ཅོ་ཅོ་སྐད་ཆ་དྲི་བ་ར་ག་ནས་སོང་། ཉོག་པོ་ནི་བ། ཉོག་པོ་ནི་ཡ་མོ་ཡ། དེ་དེ་ག་རེ་ལབ་ན་ཚ་ལུ་མ་པགས་པ་རེད། དེ་དེ་ང་ཚོ་དེ་ཕག་པ་ལ་སྤྲད་རེད། ད་དངོས་གནས་ཅོ་ཅོ་གི་ད་ཞིམ་པོ་འདུག་ལབ་སོང་། བྲོ་བ་འདུག་ལབ་སོང་། བྲོ་བ་ཆེན་པོ་འདུག་འོ་ན་ངས་ཡང་གཉིས་ཟོས་པ་ཡིན། དཔེ་ཞིམ་པོ་འདུག་བྲོ་བ་ཆེན་པོ་འདུག་མངར་མོ་འདུག་ད་ང་ཚོ་ག་རེ་སྐད་བཤད་བསྡད་ཡོད་ལབ་ན། ཡང་བསྐྱར་ད་ཚ་ལུ་མ་ཆུང་ཆུང་ཅིག་འདུག་འོ་འདི་ཀོ་ཀ་འདྲ་རེད་ལབ་ནས་སྐད་བཤད་བསྡད་ཤག་ཁོ་ཚོ་ཚང་མ། ད་ག་རེ་ཟེར་ལབ་ན། དེ་ལའི་དུང་གི་ད་ཁང་པ་རེ་རེ་ལ་ཡོད་ར། ཚ་ལུ་མ་ཤིང་སྡོང་གཅིག་གཅིག་གཅིག་འོ་འདི་ནི་ཡ་ཚ་ལུ་མ་གཉིས་གཉིས་བཀོད་ནས་འགྲོ་དགོས་ལབ་སོང་། ད་དང་པོ་ག་པར་འགྲོ་དུས་ཡོད་ལབ་ན་ང་ཚོ་ཅོ་ཅོ་གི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 ་ད་ཁང་པ་རྒྱབ་ལ་འགྲོ་དུས་ཅོ་ཅོ་གི་ཅོ་ཅོ་གི་ཁང་པ་རྒྱབ་ལ་སླེབས་ཡོད་རེད། ད་འདི་ལ་ཚ་ལུ་མ་ད་དེ་ལ་གང་ལ་ཚ་ལུ་མ་ཨུ་སུ་མང་པོ་འདུག་ད་འདི་ག་ཙམ་མང་པོ་མི་འདུག་ཨ་མ་དེ་ཚོ་ཡོད་ཀྱི་གྲངས་ཤིང་མི་འདུག་འདི་ནི་ཡང་གཉིས་གསུམ་ཅིག་བཀོད་ནས་ཁྱེར་རེད། ཨ་ནི་འདི་བྱས་ནས་ཕ་གི་འོག་ལ་ཨ་མ་དང་ཨ་ཁུ་ཁོ་ཚོ་ནང་ལ་འགྲོ་རེད། ད་ལྟ་འདི་གང་ལ་ཚ་ལུ་མ་གཏོར་བསྡད་ཤག་ཅོ་ཅོ་གི་སྤུན་ཀྱག་གིས་ཨ་ནི་སྐྱེ་དམན་དེ་གཏོར་བསྡད་ཤག་ང་ཚོ་ད་འདི་གང་ལ་ཟ་ཁོ་རང་ཐུབ་ས་མ་རེད། དེ་ལ་ཚ་ལུ་མ་ད་ཨུ་སུ་མང་པོ་འདུག་དེ་ལ་ཁ་ཤས་ཁ་ཤས་དཔེ་ཡོད་ཆུང་ཆུང་འདུག་འདི་ཚོ་ཚོས་ཡོད་མ་རེད་ལབ་སོང་། ང་ད་ཧ་ཡང་གོ་མི་འདུག་ག་ནས་ཚོས་ཡོད་ན་ཚོས་རྒྱུ་ག་རེ་རེད་མ་ཚོས་རྒྱུ་ག་རེ་ཧ་གོ་མི་འདུག་འདི་ག་ཚང་མ་གཏོར་བསྡད་ཤག་ད་དེ་རེད་ཚང་མ། ཚ་ལུ་མ་ད་ནི་དེ་ཅོ་ཅོ་བཀོད་བསྡད་ཤག་དེ་དེ་འདྲ་དེ་ཚོས་རྒྱུ་རེད་ལབ་སོང་། དེ་ད་ཅོ་ཅོ་དེ་གི་འདུག་ང་ལ་སིལ་བུ་དེ་ཆགས་རྒྱུ་དེ་ཚོས་རྒྱུ་རེད་ལབ་སོང་། ཚ་ལུ་མ་ཡོད་མང་པོ་འདུག་དེ་ན་ཁོ་ཚང་མ་བཀོད་བསྡད་ཤག་ཚ་ལུ་མ་སིལ་བུ་ཡོད་རྒྱུ་དེ་དེ་ཚོས་རྒྱུ་རེད་ལབ་སོང་། ཨ་ནི་དེ་བྱས་ནས་ང་ཚོ་ཁ་ཤས་གཏོར་ཚར་སོང་། ཅོ་ཅོ་དེ་ལ་ཕ་ཅོ་ཨ་མ་ཡོད་ས་དེ་ལ་དེ་ཨ་ནི་གཏོར་ཡ་རེད། དེ་དེ་ལ་ཚ་ལུ་མ་སིལ་བུ་སིལ་བུ་ཡོད་མང་པོ་འདུག་དེ་འོག་དེ་ལ་ཐང་ལ་ཡང་མང་པོ་ཟ་ཤག་ཨ་ནི་དེ་ཚ་ལུ་མ་ཁ་ཤས་ཁ་ཤས་ཚོས་ཤག་ལབ་ཀྱི་འདུག་ཁོ་ཚོ་གཉིས་གཏོར་གྱི་འདུག་ཅོ་ཅོ་དང་ཅོ་ཅོའི་རོགས་པ་གཉིས། ང་འདི་ལ་ལག་པ་ཁོ་རང་ཡོང་གི་མི་འདུག་ཆུང་དྲགས་བྱས། འདི་ནས་ཡར་འགྲོ་བྱས་ཨ་མ་ཡོད་ས་དེ་ནས་ཚོས་ཡིན། ད་ཕ་གི་ཚོ་ལ་ཡང་དཔེ་མང་པོ་འདུག་ད་ཚ་ལུ་མ་དེ་འདི་ག་ཞིག་རེད་ཤག་དེ་ལ་དཔེ་མང་པོ་འདུག་ཚ་ལུ་མ་ཨ་མ་ཡོད་ས་དེ་ཚོ་དེ་ལ་བཙོང་བཏབ་ཤག་བཙོང་། ད་དེ་ལ་ཚ་ལུ་མ་ཕ་ཅོ་གི་དེ་ཨ་མ་ཡོད་ས་དེ་ཚོ་ཨ་མ་དེ་ཚོ་གི་ཚ་ལུ་མ་དེ་དེ་འདྲ་རེད་ཤག་ད་དེ་འདྲ་རེད་འདུག་དེ་སྔ་མོ་འདུག་དེ་ལ་དེ་ཆོ་ལ་དེ་སྔ་མོ་འདུག་དེ་ན་ཁ་གཉིས་གསུམ་གྱི་གཏོར་ཚར་སོང་། ད་ཡང་ཕ་གི་འོ་ཆོ་ལ་འགྲོ་ཡ་རེད། ནི་ཨ་ཁུ་ཡོད་ས་དེ་ན་གཉིས་གསུམ་གྱི་གཏོར་ཡ་རེད། ཞེ་དྲག་མང་པོ་གཏོར་ཡོད་མ་རེད། དེ་སི་སི་འདུག་ཡོད། ཕ་ཆོ་འགྲོ་ཡ་ཡིན་ལབ་སོང་། ཁོ་གཉིས་དེ་ནས་མར་འགྲོ་གི་འདུག་ང་འདི་ལ་ཚ་ལུ་མ་ཅིག་ཟ་བསྡད་ཡོད་ར། ད་ཡིན། ཕ་ཇོ་ཇོ་ཇོ་དེ་ཡོད་ས་དེ་དང་ཨ་མ་ཡོད་ས་དེ་ནས་ཚ་མོ་ས་དེ། ཨ་ནི་འདི་ལ་ཨ་མ་ཡོད་ས་དེ་ན་དེ་ཚ་ལོ་མ་དེ་སྔ་མོ་འདུག་དེ་ཁོ་གཉིས་དེ་ལ་གཏོར་གྱི་འདུག་ཡང་བསྐྱར། ཚ་ལོ་མ། ཡང་བསྐྱར་ཁོ་ཚོ་ཕ་གིའི་འོག་ལ་གཏོར་ག་འགྲོ་སོང་། ད་ང་ཡང་འདྲ་ཡིན་འོག་ལ། ཚ་ལོ་མ་ཤིང་སྡོང་གསུམ་གྱི་གཏོར་ཚར་སོང་། ཡང་བསྐྱར་ཞིག་འོག་ལ་སོང་འགྲོ་ཡིན་ལ་སོང་། ད་འདི་ལ་ཁ་ལག་བཟོ་གི་འདུག་དེ་ཚ་ལོ་མ་ཤིང་སྡོང་དེ་ཐག་རིང་པོ་རེད་ཤག་དེ་རིང་པོ་རེད་ཤག་དེ་ནས་ཡར་འཛེག་ཡ་མི་འདུག་ད་ག་པར་སླེབས་བསྡད་ཡོད་ལབ་ན་ད་ལྟ་ང་ཚོ་རྨོ་མོ་བག་ལེབ་ཀྱི་ནང་ལ་བསྡད་ཡོད། དེ་ན་ཚ་ལོ་མ་དཔེ་སྔ་མོ་འདུག་ལགས་སོ། ཡིན་ན་གཉིས་མ་ཤི་གོ་མེད། ད་ཡང་བསྐྱར་འགྲོ་གི་ཡོད་སྒང་ལ། ཨ་ནི་ད་ལྟ་འདི་ལ་ཚ་ལོ་མ་དེ་ལག་པ་ཁོ་རང་ཉོ་གི་མི་འདུག་ལགས་སོ་ཅོ་ཅོ་དེ། ཨ་ནི་ང་ཚོ་ཡང་བསྐྱར་ཡར་ལོག་ཚར་ཡིན། ད་ཚ་ལོ་མ་ག་ཚོད་ཁྱེར་ཡིན་ན་སྟོན་དགོས་ར། ཨི་ག་མང་པོ་ཁྱེར་ཡོད་མ་རེད། ད་ཕལ་ཆེར་ཀི་ལོ་1་ཁྱེར་ཡོད་ས་རེད། ཀི་ལོ་1་དང་ཕྱེད་ཀ་ཙམ་ཡོད་ས་རེད། ད་ཚ་ལོ་མ་དེ་ག་ཙམ་རེད་ཤག་དེ་འདྲ་རེད་ཤག་ཁ་ཤས་ཁ་ཤས་སྔ་མོ་ཡོད་ས་རེད། ཁ་ཤས་ཁ་ཤས་སྐྱོ་མོ་འདུག་ད་ནི་ཨ་མ་གིས་ད་ནི་ཁ་ལག་བཟོ་གི་འདུག་ཉིན་གུང་ཁ་ལག་ང་ཚོ་གི་མུན་པའི་ཁ་ཐབ་ནི་རེད། ད་ང་ཚོ་ནང་ལ་ད་དེ་འདྲ་ཐབ་མི་འདུག་ད་ང་ཚོ་ཁ་ལག་ཟ་ཚར་སོང་། ད་ང་ཚོ་ག་པར་འགྲོ་ཡ་རེད་ལབ་ན་ང་ཚོ་ནང་ལ་འགྲོ་ཡ་རེད། དེ་ནས་དགོན་པ་རྒྱག་བྱས། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་གི་བརྙན་ཐུང་ཚང་མ་ཡང་སྤྲོ་བོ་བྱུང་བའི་རེ་བ་ཡོད།